ཨ་ནི་ད་རིང་ང་ཚོ་དེ་པེ་རི་སི་འཛོམས་པ་ཡངས་པ་ལྷ་ཁང་སྒོ་དབྱེ་ད་རེས་གཟའ་ཉི་མ་སྒོ་དབྱེ་གྲ་དང་གྲ་ཡིན་པ་ཆགས་བསྡད་ཡོད་ར། ད་ལྟ་དེ་ད་ལྟ་ཆུ་ཚོད་ཅིག་བརྒྱད་བཀག་ནས་དེ་ནི་གསལ་བསྒྲགས་མ་གལ་ཆེན་པོ་ཞུ་ཡ་འདུག་ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་གསལ་བསྒྲགས་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་དེ་བདུན་ཕྲག་སྔོན་མ་ལ་ཉེས་རྟགས་ཀྱི་སླེབས་ཚར་རེད་ར། དེ་ཉེ་འཁོར་ལ་ཨ་ནི་གོས་ཟས་བཙོང་མཁན་དེ་འདྲ་ཕྱུ་པ་དང་འོན་ཀྱང་དེ་འདྲ་མི་འདྲ་བཙོང་དེ་འདྲ་རིགས་འདྲ་མི་འདྲ་བཙོང་མཁན་རིགས་ཤིག་འདུག་དེ་ཚོ་གི་ཨ་ནི་བཙོང་མཁན་དེ་ལ་བརྟེན་ནས་ང་ཚོ་ལ་དེ་ལས་བདེ་སྲུང་མི་སྣ་གི་ང་ཚོ་ཚ་ཁ་སང་ཚ་གཉིས་རྙོག་དྲ་ཤེས་མཁན་སླེབས་རེད་ཟེར་ར་ད། ཨ་ནི་དེ་འདྲ་བྱས་པ་ཡིན་ན་ཁོ་གི་ཁ་སང་ནས་ཡི་གེ་བྲིས་ཚར་ཤག་ར། ཡི་གེ་བྲིས་ནས་ཁོ་རང་གི་ད་དེ་ནས་མེ་རི་ལ་ཡར་བཏང་གི་ཡིན་ཟེར་ནས་ང་ཚོ་གི་གནས་སྐབས་ཀྱི་མ་བཏང་རོགས་ཞུས་ད། ཨ་ནི་ང་ཚོ་དེ་ནས་མ་གསལ་བསྒྲགས་བཟོས་ནས་ཨ་ནི་བྱེད་དགོས་ལབ་དུས་སྐབས་སུ་ཁོ་གི་བཏང་ཡོད་མ་རེད་ར། བཏང་ཡོད་མ་རེད། ཡིན་ན་དེ་བར་བདུན་ཕྲག་གཉིས་འགྲོ་རེད་དེ། ཨ་ནི་ཉིན་རྒྱབ་ཚ་ལ་ཁྱོད་ལ་དགོས་ན་གཡར་ཟེར་ལ་འདྲ་དེར་ཡང་ཅང་ཁོ་ནི་དེར་དཔེ་མང་པོ་སླེབས་འདུག་ད་བདེ་སྲུང་མི་སྣ་གི་གཞས་འཁྲབ་ཅིག་མི་འདུག་ར། གཞས་འཁྲབ་དུས་སྐབས་སུ་ག་རེ་ཟེར་ན་ཁྱོད་རང་ཚོ་གི་གཞས་འཁྲབ་ན་ཁོ་ཚོ་བཙོང་གི་འདུག་ཁྱོད་རང་ཚོ་གཞས་མ་འཁྲབ་ན་ཁོ་ཚོ་བཙོང་གི་མི་འདུག་ཁོ་ཚོ་ལབ་ན་ཨ་ནི་མི་བཙོང་མཁན་ཚོ་ཉན་གི་མི་འདུག་ད་ཁྱོད་རང་ཚོ་ལ་ལྟ་ནས་ལས་གི་འདུག་ཟེར་ནས་ད་ང་ཚོ་ལ་དཔེ་ནན་པོ་བྱེད་ཀྱི་འདུག་ར། ད་སྐུ་མཁྱེན་པེ་རི་སི་འཛོམས་པ་ཡངས་པ་ལྷ་ཁང་སྒོ་དབྱེ་དེ་ཚ་ཚ་འུར་འུར་གྱིས་འགྲོ་བའི་སྐབས་སུ་ལ་དཀའ་ངལ་གྱིས་མ་འཕྲད་ཡ་དེ་ད་དེ་ང་ཚོ་ལྟ་ག་ལ་བཙོང་མཁན་གྱི་གཞས་འཁྲབ་མཁན་དང་ལྟ་མཁན་བཙོང་མཁན་དང་ཉོ་མཁན་ཚང་མ་ལ་རག་ལས་ཡོད་རེད་ར། དེ་བཙོང་མ་ཆོག་ལྟ་མི་ཉན་མ་ཆོག་དེ་འདྲ་ལབ་དགོས་པ་མ་རེད་ད། དེ་ཕར་དེ་ཡར་ལྟོ་བ་བསྡད་པ་ཡིན་ན་དེ་ཉོ་དགོས་མཁན་ཡིན་ན་ཡར་སླེབས་ཐུབ་ཀྱི་རེད་བ། ཡ་རེད་མ་རེད། ཡིན་ན་དེ་འདྲའི་ཉེན་ཁ་དེ་ག་རང་ཁྲིད་སླེབས་ཅིག་བྱས་བསྡད་པ་ཡིན་ན་དཔེ་མངོན་གསལ་དོད་པོ་བྱེད་འོས་དུས་སྐབས་སུ་ཁོ་ཚོ་མི་གཞན་པ་དེ་འདྲའི་ཁོ་ཚོ་ལ་ནི། འདི་ཚོ་བཙོང་གི་འདུག་ང་ཚོ་བཙོང་མི་ཆོག་ག་རེ་རེད་ཟེར་ནས་དེ་འདྲའི་སྐད་ཆ་མང་པོ་ཞིག་སླེབས་བསྡད་ཤག་དེ་འདྲ་སོང་ཙང་སྐུ་མཁྱེན་ད་ལྟ་དེ་སྒོ་དབྱེ་དེ་ཚ་ཚ་འུར་འུར་གྱིས་མར་འགྲོ་བའི་སྐབས་སུ་འགྲོ་གཅིག་རོགས་གནང་། ད་མི་གིས་མི་ལ་རེ་བ་བྱེད་དུས་སྐབས་སུ་རེ་བ་དེ་ཡིན་གཅིག་མིན་གཅིག་དང་ལེན་གནང་བྱས་གཟབ་གཟབ་གནང་རོགས་གནང་། དེ་མ་གཏོགས་ད་ལྟ་དེ་བདེ་སྲུང་མི་སྣ་དེ་གི་པར་རྒྱབ་སོང་ལབ་སོང་ར། པར་དེ་ག་བ་ག་བ་སླེབས་ཀྱི་ཡོད་ག་རེ་སུ་ལ་སྤྲད་ཀྱི་ཡོད་ང་ཚོ་ཧ་གོ་མེད་ད། དེ་ང་ཚོ་གི་པར་རྒྱབ་ཀྱི་མ་བྱུང་ད་ཟེར་དེ་ཡོད་དེ་ཡིན་ར། ཨ་ནི་ད་ལྟ་དེ་ནི་ཡང་དེ་ཁྱེད་ལ་འགྲོ་ཟེར་ན་ཨ་ནི་དེ་ངའི་རོགས་པ་ཚོ་གི་ཤེས་ཀྱི་རེད་ར། ལབ་ཡོད་ཟེར་དེ་ཁྱོད་ཚོ། ད་གང་ལྟར་ཅ་ལག་ག་ལོར་ད་ང་སྐད་ཆ་འཁྲུགས། གང་ལྟར་མིན་ད་གཅིག་གིས་གཅིག་ལ་ཕར་གནོད་པ་ག་ལོར་ད་ང་ལ་ཤིང་མེད་ང་དེ་ཅི་ཡག་པོ་ཤེས་ང་ལ་ཤིང་། ད་གང་ལྟར་མིན་ད་ག་བ་གནས་ཚུལ་དེ་ག་བ་སླེབས་པ་ན་ང་ཚོ་གི་གཅིག་གཅིག་རྩིས་སྤྲད་ནས་ང་ཚོ་གི་དེ་ནི་ཕྱིན་བྱེད་དགོས་མ་རེད་ད། ཡང་དེ་ཡང་གསལ་པོ་ཡིན་ད། ང་ཚོ་གི་ཁོ་རང་ཚོ་ལ་རེ་བ་བརྒྱབ་རེད། ད་རེ་བ་དེ་དང་ལེན་མ་བྱས་ནས་མུ་མཐུད་དུ་དེ་ག་ལ་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་ག་བ་གཏུག་གི་གཏུག་གི་མེད་ཧ་གོ་མ་སོང་། ཁོ་རང་ཚོ་ག་རེ་བྱེད་དགོས་ན་ཁོ་རང་ཚོ་དེ་བྱེད་ཀྱི་རེད་བ། དེ་འདྲ་སོང་ཙང་ནི་སྐུ་མཁྱེན་དེ་རང་གཞན་གཉིས་ཀ་ལ་གནོད་མི་སྐྱེལ་བ་ཅིག་གཅིག་གཅིག་ལ་དྲང་པོ་བཤད་ན་ང་ཚོ་གི་གཞས་འཁྲབ་ས་ལ་ཁྱོད་ཚོ་གི་བཙོང་ག་སུ་བཙོང་མཁན་ལ་ཕན་ཐོགས་ཀྱི་རེད་ལ། ད་ཉོ་མཁན་ལ་ཕན་ཐོགས་ཀྱི་རེད། རེད་མ་རེད། དེ་གཅིག་ཕན་གཅིག་གྲོགས་ཆགས་དུས་ག་སུ་དེ་ག་ཅིག་ཡག་ཐོག་སྤང་ཐོག་ལ་ཟུམ་གྱི། ད་ཏིས་པ་ཐག་རིང་ཞིག་འདི་ན་ང་ཚོ་གི་ཉོ་དགོས་ས་འདི་ན་ཁྱོད་རང་ཚོ་ས་སླེབས་འོ། ཁྱོད་ཚོ་ས་མ་སླེབས་སུ་ས་སླེབས། ཁྱོད་ཚོ་ས་མ་ཉོ་ན་སུ་ས་ཉོ། ང་ཚོ་བཙོང་མཁན་ཁྱོད་རང་ཚོ་མ་གཏོགས་ཡོད་མ་རེད། ཉོ་མཁན་ང་ཚོ་རེད། དེ་འདི་ན་གཞས་འཁྲབ་མཁན་ཚོ་ཉོ་དགོས་རེད་ར། དེ་འདྲ་སོང་ཙང་སྐུ་མཁྱེན་ནི་དེ་བོད་པ་ནང་ཁུལ་ད་ལྟ་དེ་དོ་བ་བཀྲ་ཤིས་པ་ལོ་ལེགས་པ་ཏིག་རུག་རུག་བསྡད་ས་ཡོད་རྒྱུ་དེ་ལ་མེད་པ་ཆགས་ཀྱི་ཉེན་ཁ་ཞིག་སླེབས་འོ་འདུག་དེ་འདྲ་སོང་ཙང་སྐུ་མཁྱེན་ནི་དེ་ལ་བསམ་བློ་ཞིག་བཏང་རོགས་ཞེས་ཞུ་ཡ་དེ་ཡིན། ད་དེ་འདྲ་པོ་རེད་ཤག་དམིགས་བསལ་གྱི་དེ་སྤྱིར་བཏང་ཅི་ར་ཁ་ཚོན་ང་ཚོ་སྔོན་ལ་གསལ་བསྒྲགས་བཏང་ཚར་རེད། དེ་ནང་བཞིན་གྱི་ད་དུག་ལོག་བཙོང་མཁན་ལ་ཅི་ད་གསར་བུ་མང་པོ་བཙོང་མཁན་ཞིག་འདུག་ཚང་མ་གི་ཡིན་གཅིག་མིན་གཅིག་ཐུགས་བསམ་ཡག་པོ་ཅིག་བཞེས་རོགས་གྱིས། ད་འཛོམས་པ་ཡངས་པ་སྒོ་ཤེར་ཚོགས་པ་ད་ལྟ་པ་ད་དངོས་གནས་དྲང་ལ་ཧ་ད་པ་ད་ཧང་སང་ཅིག་འགྲོ་བསྡད་ཡོད་རེད། དེ་ཚང་མ་གི་རྒན་གཞོན་ཚང་མ་གི་བསམ་བློ་ཅིག་བཏང་བྱས་ལ་མུ་མཐུད་ནས་འགྲུལ་བསྐྱོད་གནང་ཐུབ་ཡ་ཅིག་གནང་རོགས་གྱིས། དེ་དམིགས་བསལ་གྱི་ཚོང་པ་དེ་ཚོ་བསམ་བློ་ཡག་པོ་ཅིག་གཏོང་རོགས་གྱིས། འོ་དེ་བཤད་ཡ་ཡིན། དེ་དམིགས་བསལ་ཅིག་བཤད་ཡ་ཅིག་མི་འདུག་འདི་ག་རེད། ཐུགས་རྗེ་ཆེ། ང་ཡི་ལག་པ་ལྷོད་ནས་མ་འགྲོ་རོགས།